ད་ཡིན་པས། ཚོགས་གཙོ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་འདི་ལ་ཨ་ནི་ང་ཚོ་སྐབས་16པའི་འཐུས་ཚོགས་ཀྱི་ལས་གཞི་གསར་པ་ཅིག་བཏོན་བཞག་དེ་གི་ནས་ང་ཚོ་སུད་སི་དང་ལིག་ཏེན་ཤི་ཏན་གྱི་ནང་ལོགས་ལ་མི་མང་གི་ཚོགས་ཁང་ཅིག་རྒྱག་ཡག་གི་དེ་འདྲའི་ལས་གཞི་ཅིག་དགོས་ཤེས་ཀྱི་ཨ་ནི་ད་ལྟ་མི་མང་གི་ནང་ལོགས་ཡིན་ན་དེ་འདྲའི་ལངས་གཞི་ཅིག་འགྲོ་གི་བསྡད་ཤག་ཨ་ནི་འདིའི་སྒང་ལ་ངས་ཚོགས་གཙོ་ལ་དྲི་བ་ཟིག་ཁ་ཤས་ཅིག་དྲི་ཆོག་པ་ཞིག་ཞུ་ཡ་ཡིན་ར། ཨ་ནི་དྲི་བ་དང་པོ་དེ་ཨ་ནི་སྤྱི་ཁང་གི་སྐོར་ལ་ཨ་ནི་ཐག་གཅོད་དེ་ག་འདྲས་སེ་བྱུང་བ་དང་ཨ་ནི་དེ་གི་དམིགས་ཡུལ་དང་དེ་རྒྱབ་ལྗོངས་ཀྱི་ཚང་མ་ག་འདྲ་ཡིན་ན་དེ་ཚང་མ་ཚོགས་གཙོ་ལ་མར་མི་མང་ལ་འགྲེལ་བཤད་ཅིག་ཞུ་ཐུབ་ན་དཔེ་དགའ་བོ་བྱུང་ས་རེད། ལགས་སོ། ཐུགས་རྗེ་ཆེ། ད་དང་པོ་དེ་ཐག་གཅོད་ཀྱི་སྐོར་དེ་འདུག་སེ་རེད། དང་པོ་ཐོག་མ་ཨ་ནི་2016འགོ་སྟོད་ནས་བྱས་བྱས་ཨ་ནི་ང་ཚོས་མ་འོངས་པ་ན་ཨ་ནི་ཅིག་རྒྱུན་རིང་པོ་ཨ་ནི་ང་ཚོ་ས་གནས་དེ་ལ་གནས་པ་དང་ས་གནས་འདི་ནང་ལ་ཨ་ནི་བོད་མི་གནས་སྡོད་བྱེད་མཁན་ཨ་ནི་ལོ་ནས་ལོ་འཕེལ་རྒྱས་འགྲོ་གི་ཡོད་པ་སོང་ཙང་ད་ང་ཚོ་གི་བསྟི་གནས་ཅིག་དགོས་ས་རེད་ཟེར་ཡ་ཅིག་ཨ་ནི་བགྲོ་གླེང་ཅིག་ཨ་ནི་འདུག་སེ་འཐུས་ཚོགས་ནང་ཕྱིན་པ་རེད། ཨ་ནི་ཕྱིན་ནས་ད་གང་ཅི་མཐའ་མ་དེ་ལ་ཨ་ནི་ང་ཚོ་གི་ཕྱི་ལོ་2016ཟླ་བ་8པའི་ཚེས་20ཉིན་མོ་དེ་ཨ་ནི་སྐབས་16པའི་འཐུས་ཚོགས་ཀྱི་ལོ་དུས་གཉིས་པའི་ཨ་ནི་གྲོས་ཚོགས་ཐེངས་མ་དང་པོ་དེ་གི་ཐོག་ལ་ཨ་ནི་གྲོས་ཆོད་ཅིག་བཞག་ཡོད་རེད། གྲོས་ཆོད་དེ་ཨ་ནི་ང་ཚོས་ཀྱི་སྤྱི་ཁང་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ཟེར་གྱི་གྲོས་ཆོད་བཞག་ཡོད་མ་རེད། གྲོས་ཆོད་དེ་གི་ནང་ལ་ཨ་ནི་སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་དེ་ཨ་ནི་ཅིག་མ་འོངས་ཨ་ནི་རིག་གཞུང་གཅེས་འཛིན་དང་ཨ་ནི་ཅིག་མི་ཉམས་རྒྱུན་འཛིན་བྱེད་ཐུབ་ཡ། དེ་ག་ནང་བཞིན་སྒྲིག་འཛུགས་འདི་གོང་ནས་གོང་འཕེལ་འགྲོ་ཡ་དང་ཨ་ནི་ས་གནས་ནང་ལ་བོད་མི་ཨ་ནི་ལོ་རེ་ནས་ལོ་རེ་མང་དུ་འགྲོ་བསྡད་ཡ་འདི་གའི་འདི་གི་ཨ་ནི་ཅིག་གང་ཅི་གནས་ས་གི་སྒྲིག་འཛུགས་དེ་སྤུས་དག་པོ་ཅིག་དགོས་ཀྱི་ཡོད་པ་སོང་ཙང་དེའི་ཆེད་དུ་ཨ་ནི་སྤྱི་པའི་རིག་གཞུང་བསྟི་གནས་ཁང་ཡང་མིན་ན་སྤྱི་པའི་གི་སྤྱི་ཁང་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་དེ་དགོས་སྒྲུབ་ཐབས་ལ་ཨ་ནི་འབད་དགོས་ལབ་ཡ་ཅིག་གི་ཨ་ནི་གྲོས་ཆོད་བཞག་ཡོད་རེད་ཞུ་ཡ་ཡིན། སོང་ཙང་དེ་ལབ་དུས་སྒང་ལ་ཡང་ཡིན་གཅིག་མིན་གཅིག་སྤྱི་ཁང་ཉོ་སྤྱི་ཁང་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད། ངེས་པར་དུ་དགོས་ཀྱི་ཡོད་ཅེས་པའི་གྲོས་ཆོད་དང་སྤྱི་ཁང་སྒྲུབ་པ་ལ་འབད་པར་བྱའོ་ལབ་ཡ་དེ་གི་གྲོས་ཆོད་དེ་གཉིས་ལ་ཁྱད་པར་ཅིག་ཡོད་སོང་ཙང་ང་ཚོ་གི་ཐབས་ཤེས་ངེས་པར་དུ་བྱེད་དགོས་ཀྱི་ཡོད་ཅེས་ཀྱི་གྲོས་ཆོད་བཞག་པ་རེད། དེའི་རྗེས་ལ་ཡ་ཨ་ནི་ང་ཚོ་གི་འཐུས་མི་ཚོགས་འདུ་ནང་ལོགས་ལ་ཨ་ནི་གྲོས་ཆོད་འདི་གཞི་བཟུང་གིས་ཨ་ནི་ང་ཚོ་གི་སྤྱི་ཁང་གི་ཨ་ནི་སྐོར་ལ་ཐག་གཅོད་སྤྱི་ཁང་གི་ད་གང་ཅི་ཚོགས་མི་འདྲ་པོ་ཅིག་ཨ་ནི་གོ་སྒྲིག་ཚོགས་ཆུང་གཅིག་ཨ་ནི་ཚོགས་གཙོ་ཚོགས་གཞོན་བཅས་བྱས་ཨ་ནི་འཐུས་མི་གཉིས་མི་བཞི་འདུག་བསྐོ་བཞག་མང་མོས་བསྐོ་བཞག་བྱས། བསྐོ་བཞག་བྱས་པའི་རྗེས་ལ་ཡ་ཨ་ནི་ད་འདི་ནི་ང་ཚོ་གི་མ་དངུལ་འདྲ་པོ་ཅིག་དགོས་ཀྱི་ཡོད། མ་དངུལ་འདྲ་པོ་དེ་ལ་ཡ་ཨ་ནི་ད་ང་ཚོའི་སུད་སི་བོད་རིགས་མི་མང་གི་མ་དངུལ་འདྲ་པོ་ཆ་བཞག་པ་ཡིན་ན་ནི་ཨ་ནི་ལོ་གཅིག་ལ་འཁྲུངས་སྐར་དུས་ཆེན་དང་ཞི་བདེ་གཟེངས་རྟགས་ཀྱི་ཐོག་ནས་ཡོང་སྒོ་མ་གཏོགས་ཡོད་མ་རེད། ཨ་ནི་སོང་ཙང་མ་དངུལ་དེ་དང་པོ་ང་ཚོ་གི་ཅིག་དམིགས་ཡུལ་འདྲ་པོ་སྒོ་ཕྱེ་ཡག་གི་ཆེད་དུ་ཨ་ནི་དངུལ་ཁང་ལོགས་སུ་ཅིག་དབྱེ་ཡ་དང་ད་ལྟ་ཡོད་པའི་གི་ཨ་ནི་མ་དངུལ་ཆ་ཚང་ནས་ཨ་ནི་བརྒྱ་ཆ་30ཅིག་འཐེན་ནས་ཨ་ནི་ང་ཚོ་མ་དངུལ་གྱི་ཚུལ་དུ་འཇོག་ཡ། དེ་གི་རྗེས་ལ་ཡ་ཨ་ནི་ག་ལེ་ང་ཚོ་གི་ཨ་ནི་ཅིག་ཧ་ར་ཧུ་རི་མ་ཡིན་པ་བྱས་ཅིག་ག་ལེ་ལ་ང་ཚོ་གི་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་གཏན་འཁེལ་བ་དང་ཡིད་ཆེས་འཕེར་བ་ཡོད་པའི་གི་ཨ་ནི་གོ་སྐབས་ཅིག་ཟིན་ནས་སྐབས་དེ་དུས་སྒང་ལ་ཨ་ནི་ང་ཚོ་གི་སྤྱི་ཁང་ཅིག་སྒྲུབ་ཐུབ་པ་དགོས་ཡ། དེ་ཡང་སྐབས་16པ་ཙམ་མ་ཡིན་པ་སྐབས་17ལ་སྒྲུབ་སྲིད་པ་དང་སྐབས་18ལ་སྒྲུབ་སྲིད་པ་དེ་ལས་མང་བ་འགོར་སྲིད་ཡ་གི་ང་ཚོ་འཆར་གཞི་འདུག་སེ་ཡོད་པ་ཅིག་རེད། ང་ཚོས་ཀྱི་ཨ་ནི་དངུལ་ཁང་འདི་ལོགས་སུ་ཕྱེ་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། གལ་སྲིད་ང་ཚོའི་ལམ་སྟོན་ཡིག་ཆ་གཅིག་དང་ཨ་ནི་གྲོས་ཆོད་གཅིག་ཨ་ནི་དངུལ་ཁང་ལོགས་སུ་སྒོ་ཕྱེ་ཡོད་པ་ཅིག་ཡིན་པ་ཡིན་ན། ཨ་ནི་ལས་འཆར་དེ་འགོ་བཙུགས་ཟིན་པ་ལྟ་བུ་ཅིག་ཡིན་པ་དང་། སྐབས་རྗེས་མ་གི་ཡང་ལག་པ་འཆང་པ་ཡིན་ན་འཆང་བདེ་པོ་ཆགས་ཀྱི་རེད། སོང་ཙང་ང་ཚོས་གང་ཅི་རྩ་བ་འདྲ་པོ་དེ་སྒོ་ཕྱེ་བ་འདྲ་པོ་ཅིག་ཙམ་ཅིག་རེད་མ་གཏོགས་ཅིག་ད་ལྟ་ང་ཚོ་གི་ཉོ་ཡ་གི་དམིགས་ཡུལ་གང་ཅི་ད་ལྟ་ག་གེ་ཡོད་མ་རེད་ཞུ་ཡ། ལས་འཆར་གི་ལས་གོམ་པ་གཉིས་པ་ལྟ་བུ་ཅིག་ག་གེ་ཡོད་མ་རེད། ཡིན་པ་ཡིན་ན་ཡང་ཨ་ནི་ངེས་པར་དུ་སྤྱི་ཁང་ཅིག་མེད་པ་ཡིན་ན་ཨ་ནི་གང་ཅི་ག་ལེ་ག་ལེ་ལ་ཨ་ནི་ཅིག་ང་ཚོ་གི་སྤྱི་ཁང་རེད། དེ་ག་ནང་བཞིན་སྒྲིག་འཛུགས་ཀྱི་གནས་སྟངས། དེ་ག་ནང་བཞིན་གྱི་ཨ་ནི་ས་གནས་ཀྱི་རིག་གཞུང་སྲུང་སྐྱོབ་བྱེད་སྟངས་དེ་གས་དེ་ལ་ཨ་ནི་ད་ལྟ་ཚགས་ཚུད་པོ་ཡོད་པ་དེ་གས་དེ་གོང་ནས་གོང་འཕེལ་ག་འདྲས་བཏང་དགོས་ཀྱི་འདུག་གོམ་པ་ཆུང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 ་ནས་བརྒྱབ་ནས་གང་ཅི་ང་ཚོས་གཅེས་སྲུང་བྱེད་དགོས་ཡ་དེ་ང་ཚོའི་ལས་འགན་ཡིན་པ་སོང་ཙང་ལས་འགན་གཞི་བཟུང་གི་གང་ལྟར་ཡང་སྙིང་ནོར་བ་འཁྲུལ་པ་རྩ་བ་ཉིད་ནས་ཡོད་མ་རེད་ཞུ་ཡ་ཡིན། གཅིག་རེད། ལའང་གཉིས་པ་དེ་ལ་ཨ་ནི་འཐུས་ཚོགས་ཀྱི་ཐག་གཅོད་བྱས་པ་འདི་གས་དེ་ལ་མི་མང་གིས་དོགས་ཟོན་གནང་དགོས་ཡ་དང་ཞེད་སྣང་གནང་དགོས་ཡ་དང་ཅིག་དངུལ་བརླག་འགྲོ་གི་རེད་པས་ག་རེ་བྱེད་ཀྱི་རེད། དེ་འདྲའི་དོགས་པ་རྩ་བ་ཉིད་གནང་དགོས་ཀྱི་མ་རེད། ཕྱི་ལོ་1995ནས་སྐབས་16་95ནས་ཨ་ནི་ས་གནས་འཐུས་ཚོགས་ཚུགས་ནས་བཟུང་སྟེ་ད་ལྟ་བར་དུ་འགྲོ་སྟངས་ཧ་ལས་པའི་གི་དམངས་གཙོ་བརྒྱ་ཆ་100ནས་100དམངས་གཙོ་ཡིད་ཆེས་འཕེར་བའི་དམངས་གཙོ་གི་ཨ་ནི་འགྲོ་སྟངས་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོའི་གནད་དོན་ག་འདྲ་ཡིན་པ་ཡིན་ན་མི་རེ་གཉིས་ཅིག་ལ་དབང་ཚད་རྩ་བ་ཉིད་ནས་ཡོད་མ་རེད། འཐུས་ཚོགས་ཀྱི་ནང་ལོགས་ནས་བགྲོ་གླེང་ལྷུག་པོ་གནང་དེ་གི་རྗེས་ལ་ནི་སྤྱི་མོས་སམ་མང་མོས་ཀྱི་གཏན་འབེབས་འདུག་འགྲོ་བསྡད་ཀྱི་ཡོད་སོང་ཙང་མི་མང་ཚང་མ་བློ་བདེ་པོ་ཅིག་བཞུགས་རོགས་གནང་ཞུ་ཡ་ཡིན། ལགས་སེ་ལགས་སེ། ད་འདི་ངའི་དྲི་བ་གཉིས་པ་དེ་ད་ལྟ་ག་རེ་ཆགས་འདུག་ལབ་ན། ད་ལྟ་ད་ང་ཚོ་ལས་གཞི་དེ་ད་ལྟ་ཅིག་བསམ་བློ་གི་ནང་གི་རྨང་གཞི་ཅིག་བཏང་ནས་མི་མང་ལ་ལས་འགུལ་རིམ་པ་དང་པོ་དེ་ཅིག་ང་ཚོ་དགོས་ཀྱི་འདུག་ལབ་ཡའི་བསམ་བློ་ཅིག་སླེབས་པ་དེ་གཅིག་པོ་རེད། ནས་དེ་ནས་ད་ད་ལྟ་ལས་གཞི་གི་ལ་ཀ་དེ་ན་ད་ལྟ་གི་ཚོགས་ཁང་གི་ལས་ཀ་བྱེད་སྟངས་དེ་ཚད་གཞི་ག་ཚོད་ཙམ་ཅིག་སླེབས་ཡོད་ན། ལགས་འོང་། ད་དེ་ད་གིན་སྔོན་དུ་ཞུས་པ་འདྲ་བོ་ཅིག་རེད། ད་ལྟའི་ང་ཚོའི་སྐབས་ལ་སྐབས་16པའི་ཨ་ནི་ཞེ་དྲག་གི་ཅིག་གོམ་པ་གཉིས་པ་གསུམ་པ་གང་འགྲོ་ཐུབ་ཡ་གི་ཨ་ནི་རེ་བ་དམིགས་བསལ་ཆེན་པོ་མེད། ཡིན་པ་ཡིན་ན་ང་ཚོས་གལ་ཆེ་ཤོས་ག་རེ་བརྩི་གི་ཡོད་ཞུས་པ་ཡིན་ན། ལམ་སྟོན་ཡིག་ཆ་ཅིག་གཏན་འབེབས་བྱེད་ཡ་ཅིག་དང་གྲོས་ཆོད་ཅིག་བཞག་ཡ། དེ་ནས་དངུལ་ཁང་ཅིག་དངུལ་ཡོད་ན་ཡོད་མེད་གཉིས་ལ་མ་ལྟོས་པའི་དངུལ་ཁང་ཅིག་ལོགས་སུ་སྒོ་ཕྱེ་ནས་སྐབས་རྗེས་མ་ལ་གོམ་པ་རྒྱག་ས་གི་སྡིངས་ཆ་ཅིག་སྤེལ་ཡ་ཅིག་ང་ཚོ་གི་དམིགས་ཡུལ་རེད། དེ་དམིགས་ཡུལ་འདི་ག་དེ་ཆ་ཚང་འགྲུབ་བྱས་ཡོད་ཞུ་ཡ་ཡིན། ད་དེ་གི་རྗེས་ལ་སྐབས་17པ་གི་གོམ་པ་ག་ཚོད་རྒྱབ་ཐུབ་དང་མ་ཐུབ་དེ་སྐབས་17པའི་གི་ཨ་ནི་སྐབས་དུས་གནས་བབ་ལ་རག་ལས་པ་ཞིག་རེད། ཡིན་པ་ཡིན་ན་སྐབས་17པ་གི་ངེས་པར་དུ་སྤྱི་ཁང་འགྲུབ་ཐུབ་དགོས་ཡ་ཡོད་མ་རེད། སྐབས་18ཡོང་ཡ་ཡོད་རེད། སོང་ཙང་གང་ལྟར་ཡང་སྙིང་ང་ཚོ་གོམ་པ་ཆུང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 ་སྒོ་ནས་དམིགས་ཡུལ་འགྲུབ་ཐུབ་པ་བྱེད་དགོས་ཡ་དེ་ཨ་ནི་ང་ཚོའི་ས་གནས་ནང་ཡོད་པའི་གི་ཨ་ནི་ཐོག་མཐའ་བར་གསུམ་ནས་གཅིག་སྒྲིལ་གྱི་ཐོག་ནས་འགྲུབ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་འདུག་ཞུ་ཡ་ཡིན་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་དེ་ནི་ད་ང་ཚོ་དྲི་བ་མཐའ་མ་དེ་ཆགས་ཀྱི་འདུག་དྲི་བ་མཐའ་མ་འདི་ལ་ད་ང་ཚོ་སྤྱི་ཁང་དགོས་ཡ་འདྲ་བོ་དང་ཨ་ནི་སྤྱི་ཁང་གི་དོན་དག་བླང་ཡ་འདྲ་བོ་ད་ཚང་མ་ད་རིག་གཞུང་གི་ལྟེ་གནས་ཅིག་དང་ཨ་ནི་དེ་འདྲའི་ཅིག་ཡིན་པ་ཡིན་ཙང་ད་མང་ཆེ་ཤོས་དེ་གཙོ་ཆེ་ཤོས་དེ་མི་མང་སྒང་ནས་བསམ་ཚུལ་མང་ཆེ་ཤོས་ཤིག་གོ་རྟོགས་ཡ་ཤེས་དགོས་ཀྱི་ཡོད་རེད། མི་མང་གི་ཨ་ནི་བསམ་ཚུལ་མང་པོ་ཅིག་ག་རེ་ཡིན་ན་ཡང་ད་ཅིག་མཐུན་དགོས་ཀྱི་ཡོད་རེད་བ། དེ་ཡིན་པ་ཡིན་ཙང་ཁྱོད་རང་ཚོགས་གཙོ་ལ་དེ་རིང་སྤྱི་ཁང་གི་ངོས་ནས་མི་མང་ལ་ཨ་ནི་གསལ་བཤད་བྱས་ན་མི་འདྲ་ཨ་ནི་འབོད་སྐུལ་བྱས་ན་མི་འདྲ་ག་འདྲ་འདྲ་བོ་ཅིག་ཞུ་ཡ་ཡོད་ན། ལགས་སོ། ཐུགས་རྗེ་གནང་། ད་འདི་རེད། ད་ཅི་ངས་གོང་དུ་ཞུས་པ་འདི་གས་འདི་ཨ་ནི་གནད་དོན་འདི་གས་འདི་ཨ་ནི་དངོས་གནས་དྲང་གནས་གལ་ཆེན་པོ་དང་དངོས་གནས་དྲང་གནས་ཀྱི་དོན་གནད་ལྡན་པའི་གནད་དོན་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་ལྟའི་སྤྱི་ཁང་གི་ལས་འཆར་དེ་ལ་ཚང་མས་ཡོང་མ་སྲིད་པ་ཡིན་པ་དགོངས་ཡ། ཡང་མིན་ན་དེ་ལ་ཅིག་བདག་གཉེར་མ་གནང་ཡ། ཡང་མིན་ན་དེ་ལ་ཅིག་འདོད་པ་མེད་པ་ལ་སོགས་པ་དེ་འདྲ་རྩ་བ་ཉིད་གནང་རྒྱུ་ཡོད་མ་རེད་བསམ་གྱི་འདུག་གང་ལྟར་ད་རིང་གི་སྤྱི་ཁང་དེ་ང་ཚོས་འགོ་བཙུགས་པ་རེད། གོམ་པ་གཉིས་པ་གསུམ་པ་དེ་འཐུས་ཚོགས་ཀྱིས་རིམ་པས་རྒྱབ་འོང་གི་རེད། སོང་ཙང་འཐུས་ཚོགས་ཀྱིས་ག་ཚོད་བྱས་པ་ཡིན་ན་ཡང་མ་བྱས་པ་ཡིན་ན་ཡང་གཙོ་བོ་དེ་མི་མང་རྒྱབ་སྐྱོར་དགོས་ཀྱི་ཡོད་རེད། དཔེར་ན་ང་ཚོས་སྤྱི་ཁང་ཅིག་ད་ལྟ་ཅིག་དོན་དང་ལྡན་པའི་སྤྱི་ཁང་ཅིག་ཨ་ནི་ཅིག་ཉོས་པའི་དུས་ཚོད་སླེབས་པ་ཡིན་ན་ཏན་ཏན་མང་ཚོགས་ནས་རྒྱབ་སྐྱོར་དགོས་ཡ་ཅིག་ཏན་ཏན་ཆགས་སྲིད་ཀྱི་རེད། སོང་ཙང་མང་ཚོགས་ནས་དེ་དུས་གོམ་པ་ཕྱིར་འཐེན་མེད་པ་བྱས་རྗེས་རྒྱབ་སྐྱོར་གནང་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། སོང་ཙང་དེ་འདྲ་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། གང་ལྟར་སྤྱི་ཁང་རེད། དེ་ག་ནང་བཞིན་སྒྲིག་འཛུགས་ཀྱི་འགྲོ་སྟངས་རེད། དེ་ག་ནང་བཞིན་ད་གིན་ཞུས་པ་ནང་བཞིན་གྱི་ཨ་ནི་གཅིག་རིག་གཞུང་གཅེས་འཛིན། དཔེར་ན་ཆ་བཞག་པ་ཡིན་ན་སུད་སི་བོད་རིགས་མི་མང་ལ་ཡ་སྡེ་ཚན་གསུམ་ཡོད་རེད། སྡེ་ཚན་གསུམ་དེ་གང་ལྟར་གསར་འཕྲིན་དྲ་རྒྱའི་སྡེ་ཚན་ཡིན་ན་གསར་འཕྲིན་དྲ་རྒྱའི་སྒང་ལ་དངོས་གནས་དྲང་གནས་ཅིག་མཆོག་ཏུ་གྱུར་པ་ཡོད་པ། དེ་ག་ནང་བཞིན་གྱི་ཟློས་གར་ཡིན་ན་ཟློས་གར་གྱི་ཐོག་ལ་གང་ཅི་མི་ཉམས་པ་ཡོད་པ། བོད་ཡིག་སློབ་གྲྭ་ཡིན་ན་དེ་བས་ཀྱང་གལ་ཆེ་བ་རེད། སོང་ཙང་ཚང་མ་ཚགས་ཚུད་པོ་དགོས་ཀྱི་ཡོད་རེད། ཚགས་ཚུད་པོ་ཡོང་ཡ་དེ་འཐུས་ཚོགས་ཙམ་གྱིས་ཚགས་ཚུད་པོ་བཟོ་ཐུབ་ཡ་ཡོད་མ། འཐུས་ཚོགས་ཀྱི་ལས་འཆར་སྤེལ་ཡ་དེ་ལ་མི་མང་གི་རྒྱབ་སྐྱོར་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། སོང་ཙང་མི་མང་ཡོངས་ནས་ཨ་ནི་ཅིག་གནད་དོན་ཆེ་ཕྲ་ཆུང་གསུམ་ལ་ཅིག་སྣང་མེད་སུ་མ་བཏང་བ་བྱས་ཅིག་རྒྱབ་སྐྱོར་གནང་རོགས་གནང་ཞེས་ཅིག་འབོད་སྐུལ་ཞུ་ཡ་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཚོགས་གཙོ་ལགས། དེ་རིང་ང་ཚོ་དེ་གསར་འཕྲིན་དྲ་རྒྱ་ལ་གོ་སྐབས་སྤྲད་ནས་ཨ་ནི་མི་མང་སྤྱི་ཁང་སྒང་ལ་ཨ་ནི་ལོང་ལོང་དེ་ཙི་བྱས་པ་དེ་ལ་དངོས་གནས་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་།